ཡིན་ན། ག་ཅི་ཡོད་བསྟན་འཛིན་ཆོས་དབྱངས། གཙང་མ་བཟོ་གི་ཡོད་ལབ་གཙང་མ། བསྟན་ཆོས་དབྱངས་ག་ཅི་ཡོད། ད་ཡིན་ན་ཡོད་བཀྲམ་ཤག་ད་ང་ཚོ། ཡ་གཙང་མ་བཟོ་གི་ཡོད་ལབ་བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། བསྟན་ཆོས་ལབ་ད་བསོད་ནམས་དཔལ་འཛོམས་ལབ་ད། གཙང་མ་བཟོ་གི་ཡོད་ལབ། བསོད་ནམས་འཇམ་པོ། ཨ་མ་གང་པར་དུག་སྦྲང་ཅིག་འཐམ་དེ་ཤི། གསར་པ་ལེན་མ་རེད་ད་བས་ཕ་ནི་ལེན་ཡ་ད། ད་དེ་ད་ང་ཚོ་འདི་སྐྱེད་ཚལ་རེད། ང་ཚོ་ཚལ་ཞིང་ནི་ཀོ་ཀྱོ་རེད། ཚལ་ཞིང་འོག་ནི། འདི་ད་ནི་ཡ་བསོད་ནམས་དཔལ་འཛོམས་འདི་ང་ཚོ་ཕ་གི་འདི་མཉམ་དུ་བཏབ་ཡོད་དེ་ཚོ། འོ་འདི་བྱས། འདི་པ་ལག་རེད། པད་ཚལ་རེད། པད་ཚལ། བོག་ཆོས། བོག་ཆོས། པད་ཚལ་རེད་ཤག་འདི་ཁ་ས་ང་ཚོའི་གི་འབྲོག་ལས་སི་པན། ད་ནི་ཡ་གཙང་མ་བཟོས་ཏེ་ཤི་ད་ད། འདི་ཚང་མ་ག་པར་འགྲོ་ཡ་རེད་ལབ་ན་ཏྲེ་རོང་ཨ་རེ་ཤི་སང་ཉིན་ལོག་འགྲོ་ཡ་ར་ཁྱི་རེད་ད། ཀི་ལོ་ལ་ག་ཚོད་བཙོང་ཨེ། ཀི་ལོ་ལ་ག་ཚོད་བཞིན་བཙོང་ཨེ། འདི་ར་ཁ་ལོ་ཨོར་གེ་ནིག་ར་རྫས་ལུད་ཡོད་མ་ར། འདི་དེ་གུམ་དེ་གུམ་དེ་གོང་ཆེན་པོ་བཞིན་བཙོང་ཨེ་མ། སེང་སློབ་གྲྭ་གྲོལ་ཡོད་ར། བཙོང་བ་འགྲོ་ཡ་རེད། སྒོ་བར་ཅོག་རེ་ཁྱི་ནི། ཕྱི་ལོ་དེ་ལ་འདི་ཕྱིན་ནི་ར་ཁྲོམ་སྟོན་དེ་ཡིན་པ། ན་ཡོ། ཁྱོད་ཚོ་ཕ་ཡུལ་ལ་དེ་ཧེ་ཚོ་བོ་དང་གཟའ་ཟླ་བ་ལ། གཟའ་ཟླ་བ་མ་རེད། གཟའ་མིག་དམར་རེད། གཟའ་མིག་དམར་ལ་འོ་དེ་དེ་ཁྱི་རྒྱུ། གཟའ་མིག་དམར་བར་དུ་དེ། དྲི་མ་ཞིམ་པ་ལ་དེ། བསོད་ནམས་དཔལ་འཛོམས། ཕྱི་རྒྱལ་ལ་དེ་ཨོར་གེ་ནིག་ལ་གོང་ཆེན་པོ་ལ་ཡོད་དོ། ཁ་ས་དེ་མིང་། དེ་ད་ནས་དྲི་མ་ཞིམ་བྲལ་དུ། དེ། ད་ནི་ཡ་སོས་པ་སོས་པ་ང་ཚོ་ཚལ་ཞིང་ནི་ལྐོག་ས་རེད་དོ། ད་ལྟ་རང་། སང་ཉིན་ཞོགས་ཀས་སྔ་པོ་འགྲོ་ཡིན་ཟེར་ར་རེ་ཤི། སེང་གོ་ལ་ད་ལ་མི་ལྟད་མོ་ལྟ་གི་ཡོད་ན་ནི་དེ་སློབ་གྲྭ་ཁྲོད་ང་རང་ཉོ་ག་ཕེ་རུ་ཕྱིན། ལེ་ཡོང་བས། ཨ་ཡ། ཏེ་ཏེ་ཡ་ཏེ་ཤ་རོགས་པ་བྱེད་དེ་ཤི། ད་ཁོ་འཕྲོ་བརླག་གཏོང་གོ་མ་ར། མ་ར་མ་རེད། འཕྲོ་བརླག་གཏོང་གོ་མ་ར། ཨ་ནེ། གཙང་མ་བཟོས་གོ་ར། ཨ་ལེ། གཙང་མ་ཡ་སུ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 ། བསྟན་འཛིན་ཡ་སུ་ཀྱུ་ཨ་མ། རྨོ་མོ་རོགས་པ་བྱེད་དེ་ཡོད། ཨ་ལེ། འདི་མིང་ག་རེ་བསྟན་ཆོས། མིང་ག་རེ། བསོད་ནམས་དཔལ་འཛོམས་རེད་ལ་ད། བསོད་ནམས་དཔལ་འཛོམས་རེད། སྲུ་མོ་དཔལ་འཛོམས་རེད་ས། སྲུ་མོ་མང་པོ་ཡོད་ར་ཁོ། སྲུ་མོ་དཔལ་འཛོམས་རེད། འོ་སུ་ཡིན་གྱི་ལེ་འོ་སུ། འོ་སུ། འོ་སུ་ལབ་ན་ད་ངའི་གྲོགས་མོ་ག་རེ་ཀོང་པོ་གྲོགས་མོ་ཡོད་ར། ཁོ་ཚོ་འོ་སུ་ལབ་འདུག་མ་ནས། འོ་སུ་སང་གོ་མ་མྱོང་། འབྲོག་ལས་སི་པན་འདི་ཞིམ་པོ་ཡོད་ར་ད་ཡང་། འདི་ནས་ཁ་ཤས་ད་མིང་འདྲ་མི་འདྲ་ད་སོ་སོའི་ལུང་པ་ལ། རེད། ཁ་ཤས་འོ་སུ་ལབ་འདུག་དོ། ཁ་ཤས་བསོད་ནམས་དཔལ་འཛོམས་ལབ་འདུག་ཨ་ནི་གང་ཞིག་རྒྱ་གར་གྱི་དྷ་ནི་ཡ། དབྱིན་ཇི་གི། Coriander leaves མ་རེད། ཀོ་རི་ཨེན་ཌར་གཅིག་ཡ་མིང་གཞན་པ་ཅིག་ལབ་འདུག་དབྱིན་ཇི་གི་ག་ལབ་འདུག་ག་ལབ་འདུག་ཧང་མ་སི། ཁ་ཤས་ཀོ་རི་ཨེན་ཌར་ལབ་འདུག་ཁ་ཤས་ཡང་གཞན་པ་ཅིག་ལབ་འདུག་ཧ་ཡོ་ཡ། མ་ས་ཁྱོད་ཧ་གོ་ཡོད་ག་ར་འདི་མིང་། ཁྱོད་འདི་མིང་ག་རེ་ལབ་སོང་། བསོད་ནམས་དཔལ་འཛོམས་ལ་ད། ཨ་ཕ་རྣམ་རྒྱལ་སྟོན་ད། དེ་ལྟ་ད་དེ་ལྟ་ད། ཨ་ཙི་ཁོ་ཆུ་གོ་ན། ཁྱོད་ཨ་ཕ་རྣམ་རྒྱལ་འདྲ་ཡོད་རེད། མིག་ཡ་ཀྱང་འདི་དེ་ཅོ། ཁ་ས་ང་ཚོ་དེ་གི་ཉིན་ནས་ཚེ་དེ་ཚོ་མིང་བོས་དེ་ར་བསོད་ནམས་དཔལ་འཛོམས་དང་ཨ་ནི་མང་པོ་ལབ་ར་ཡ། ནམ་རྒྱུན་ཁ་ལ་འདི་ཡོད་མ་ར་ཆང་ཡོད་མ་ར་ང་ཚོ་ནམ་རྒྱུན་ནས་ད་ནས་ད་ནས་ལབ་དེ་འོ་ར། འོ་དེ་ང་ག་ཁྲིན་ལ་བ་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ། ཧ་མ་གོ་ནས་ད་ག་ལོག་རེད་སྣང་མེད་ག་ལ་མང་པོ་ཤོར་གི་འདུག་ཟེར་ར་ད་ང་ག་ཁྲིན་ལ་ད་ཨ་རི་ཤི་དེ་བསྡད་དོ་ངེད་ཀྱི་ཡང་ཨ་རི་ཤི་སང་ཉིན་ལོག་འགྲོ་ཡོད་ར་ཡ། ཨ་ནི་སང་ཉིན་མ་ལོག་གོང་ནས་ཡང་ད་རིང་ངས་ཅིག་བརྙན་ཐུང་ཅིག་ལེན་བྱས་ན་བསམ་ཟེར་ར་ཡ། ཁ་ས་ང་ཚོ་མཚམས་རེ་འདྲ་བྱུང་གི་འདུག་སྐད་ཆ་བཤད་དུས་སྐབས་སུ་ལ་སྣང་མེད་ལ་ར་སྐད་སྲིད་ལས་ཤོར་འགྲོ་འདུག་ད་འོ་དེ་བེད་ཁོ་ར་ར། སྣང་བ་མ་ལས་ར་ཡ་དེ་ད་ཧ་མ་གོ་ཡ་ཇོ་བེད་ཁོ་ར་སྐད་སྲིད་ལས་རྒྱ་ཡིན་པ་ཡོ། བེད་ཁོ་ར་བོད་སྐད་རོ་ཤེས་བྱས་ཇོ། འོ་དེ་འདྲའི་རོ་ད་ཚིག་རོ་ད་འོ་དེ་འདྲའི་རོ་ག་རེ་ག་རེ་འདུག་ད་ཨ་རི་ཤི་ཁྱོད་རང་ལ་ཡ་ད་ངས་འོ་དེ་ག་ལ་ད་ག་སྐད་ཤེས་འོ་བསམ་ཟེར། ང་ཡང་མང་པོ་བྱུང་གི་འདུག་འདི་འགྲོ་ཡ་ད་ཨ་རི་ཤི་ལས་དུ་མི་མང་པོ་ཞིག་བྱུང་གི་བསམ་གི་འདུག་ཡ། ཨོ་ད་དེང་སང་ང་ཚོ་འདི་ད་སྤུ་གུ་ཡིན་ན་རེད་ད་སོ་སོ་ཡིན་ན་རེད་ད་སོ་སོ་གི་བོད་སྐད་དང་ཨ་ནི་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་དུས་ད་སྔོན་མ་ནས་དོ་སྣང་ཡོད་མ་རེད། ད་ཕྱིས་སུ་དོ་སྣང་དཔེ་སླེབས་ཀྱི་འདུག་ཡ། སོ་སོ་ཨ་ནི་སྤུ་གུ་ལ་གི་སློབ་གྲྭ་སྤུ་གུ་ལ་ཡ་ལབ་དགོས་རེད། ལབ་པ་ནང་བཞིན་གྱི་སོ་སོ་ཡིན་ནའི་གི་དོ་སྣང་སྤྲད་པ་དོ་སྣང་མ་སྤྲད་ན་སྣང་མེད་ལ་ཤོར་གྱི་འདུག་ད་སོ་སོ་དོ་སྣང་ག་ལ་གང་འཚམ་འགྲོ་ད་སྤྲད་ག་བྱེད་ཀྱི་ཡོད་ད་ར། ཨ་ནི་ད་རྒྱ་གར་སྐད་ཀྱི་གལ་སྲིད་ང་ཚོ་གི་ད་ཚེས་གྲངས་ཚེས་གྲངས་ལ་དེ་ལ་ཕྱི་ཚེས་ད་ཚེས་གྲངས། ད་མི་ལ་སྐད་ཆ་བཤད་དུས་དཔེ་དཀའ་ལས་འདུག་ཡ། ཚེས་གྲངས་འདྲ་བོ་ལ་ར་ཡ། བོད་ཚེས་ཡིན་པ་འདྲ་བོ་བརྩི་གི་འདུག་ར། ད་ང་རང་ད་ཉན་ད་ཉི་མ་ང་རང་གི་དེ་འདྲ་རེད་ད། ད་མི་ཁ་ཤས་དོ་སྣང་མེད་མཁན་དེ་འདྲ་ཡོད་ར། འོ་དེ་འདྲ་ཡིན་ན་འོ་དེ་ལ་ར་སྐད་ཆ་བཤད་ཡ་དཔེ་དཀའ་ལས་ད། འོ་དེ་ཁོ་ཚོ་གི་མགོ་ཚོས་ཀྱི་ཚིག་དེ་མ་ལ་རང་ར་ཤི། ཁོ་ཚོ་ཏ་རིག་ལབ་ཀྱི་འདུག་ཡ། ཏ་རིག་ཏ་རིག་ལབ་ན་ད་ཚེས་གྲངས་རྒྱ་གར་གྱི་ཚེས་གྲངས་འདྲ་བོ་ར། ཏ་རིག་ལབ་ན་གི་ཏ་རིག་གི་ལབ་མ་ཏ་རིག་འགྲོ་ལབ་ཀྱི་འདུག་ཡ། ཨ་ནི། ད་རིང་ཏ་རིག་ག་ཚོད་རེད་འགྲོ་ལབ་ར། ཨ་ནི་ཨ་ལས་ད་རིང་ཚེས་གྲངས་དེ་འདྲ་ངས་བོད་ཚེས་ལབ་ཀྱི་མེད་འགྲོ་ལབ། འོ་ཕྱི་ཚེས་དེ་འདྲས་དེ་འདྲས་ལབ་ར་ཡང་གོ་སོང་མི་འདུག་ཨ་ནི་ཏ་རིག་ལབ་ཡ་དེ་ད་ང་རང་ད་དེ་ད་ང་དོ་སྣང་ཡོད་སྤྲད་ནི་ད་ང་ཕྱི་ཚེས་ལབ་ཀྱི་ཡོད་ད་ཡིན་ད། ད་ཡང་ཁ་ཤས་ཁ་ཤས་ལ་མགོ་མ་ཚོས་དུས་ཡང་ད་ང་ཏ་རིག་ལབ་ཀྱི་ཡོད་འགྲོ་ཕྱི་ཚེས་ལབ་ཀྱི་ཡོད་ལབ་འཇོག་ར་བོད་ཚེས་འོ་དེ་ད་ང་ད་འོ་དེ་དུས་ལབ་ན་མ་ཤེས་ར་འོ་དེ་ད་ཤོར་གྱི་མི་འདུག་ད་ཚིག་གཅིག་ར་ང་རང་ར། ཁ་འདོན་གྱི་འདུག་ར་མཚམས་མཚམས་འོ་དེ་ཨ་ད་ཁྱད་མཚར་ལ་ཨ་རོ་བསམ་མེད་འཇོག་འདིར་དོན་དག་ཅི་མི་འདུག་ད་དཀོན་མཆོག་ག་ནས་ར་ཅི་ན་བསམ་ཡ། དེ་ཚིག་འདི་གར་འདུག་ལ་འདྲ་ར་བསམ་པ་ལ་ལ་ཡ་ཅི་ལ་འདི་ངེད་ཀྱི་ར། ཨ་ནི་འདི་དུས་སྐབས་སུ་ལ་ཡ་འཇོག་ར་འདི་བསམ་འདི་དུས་བསམ་པ་ལ་ཨ་ནི་ངས་ང་འདི་འདི་བྱས་འདི་དུས་བསམ་པ་ལ་ལ་ཡ་ད་ཨ་ནི་ཁྱོད་འོ་དེ་བསམ་པ་ལ་ཁྱོད་ག་རེ་བྱེད་ཡིན་འགྲོ་ལ་ཡ་འཇོག་འོ་དེ་བསམ་པ་ལ་ཡིན་ན་ཅི་དོན་གྱི་ངའི་ཁ་ནས་ཡ། ང་ཡི་དོན་གྱི་འདུག་དེ་ཡ་ག་རེ་ནང་བཞིན། འོ་དེ་འདྲ་ཞིག་དོན་གྱི་འདུག་ར། ད་སྔོན་མ་ཡིན་ན་དོན་དག་ཡོད་མ་རེད། ད་ང་རང་ཚོ་བོད་སྐད་ཡིན་ཤག་སེམས་ལབ་བདེ་བོ་ར་ཡ། ད་ཕྱིས་སུ་དོན་དག་སྤྲད་འགོ་བཙུགས་དུས་ར་བསམ་པ་ལ་འགྲོ་ཞིག་ལབ་ཀྱི་འདུག་ར། སོ་སོ་བསམ་བློ་བཏང་ར་ཨ་ཁྱད་མཚར་དེ་འདྲ་བསམ་པ་ལ་འགྲོ་འདྲ་ལ་ཡ། ངའི་བསམ་པ་ལ་ལ་ཡ་ལབ་ན་ད་འགྲིག་ཡོད་ར་ད། ཨ་འདྲ་མ་དེ་དུས་བསམ་པ་ལ་ལ་ཨ་ལས་དེ་དུས་སྐབས་སུ་ལ་ཡ་དེ་ད་ངའི་བསམ་པ་ལ་ལབ་ཀྱི་འདུག་བསམ་མེད་འཇོག་ད་ང་རང་ཁ་འོ་དེ་ང་དཔེ་མང་པོ་དོན་གྱི་ད་ཁ་ནས་ཡ། གཞན་པ་དེ་ཚོ་དོན་གྱི་འདུག་ད་ཡིན་ནའི། ད་འདི་དང་འདི་གཅིག་པ་རེད། ད་ཁ་ཅིག་ལས་དེ་ཡ་ངའི་ཁ་ཅིག་ཁོ་ཁ་ཅིག་ལས། འོ་དེ་ཁ་ཅིག་ལས། ཁ་ཅིག་ལས་དེ་རོ་རྒྱ་གར་ཡི་སྐད་མ་རེད་ར། ད་སྐད་སེ་ལེ་ལ་ན་ཡ་ག་ལ་འོར་ད་སེ་ལེ་ན་ལས་ཚུགས་གོ་མ་ར། ད་འདི་ག་རེད། འོ་དེ་ལས་དོན་དག་ག་ལ་འོར། ཚིག་གོ་ར་མེད་ཡོད། ཁྱེད་ཁ་ཅིག་ང་ཁ་ཅིག་ཁ་ཅིག་ལས་འཛོལ་མ་ར་ད། ཉི་མ་ངོ་མ་ང་སློབ་གྲྭ་འདི། ཁྱེད་ཀྱི་ངའི་གི་ལས་རོ་ད་ང་ཡི་ལས་རོ་ད་ངའི་ལས་རོ་ར་ད། འོ་དེ་ལས་ང་ད་ལོ་རྒྱུས་ཤིག་དྲན་ས་ར་ཁ་ཅིག་ལས་དེ། ང་དེ་སློབ་གྲྭ་ལ་སྤྱོད་འཇུག་སྐབས་ལ་ང་ཚོ་དགེ་སློང་དེ་ལ་ལས་ད་ཁོང་ཤ་ཚ་ར་ཡ་བོད་དགེ་ལ། ཁ་ཅིག་ཁ་ཅིག་ལབ་ཀྱི་འདུག་ལབ་མང་དྲགས་ལབ་ཀྱི་རེད་ཡ། ག་ར་ཅིག་ག་རི་ཁ་ཅིག་ངའི་ཁ་ཅིག་ཁོ་ཁ་ཅིག་ཁོང་མང་དྲགས་གསུང་གི་རེད་ད་ར་ཡ། དེ་འདྲས་དགེ་སློང་དེ་ལ། ད་དཀོན་མཆོག་ག་ར་ཅིག་ལབ་ཡོད་འདི་བོད་སྐད་ནི་རེད། ངའི་ཁ་ཅིག་མ་ལབ་ག་རེ་ལབ་དགོས་རེད་བསམ་གྱི་འདུག་ར་ཡ། ཕྱིས་སུ་བསམ་བློ་བཏང་ར་དངོས་གནས་ཁོ་ར་ཁ་ཅིག་ལབ་དེ་ད་ག་རུ་རྒྱ་གར་སྐད་ནི་མ་རེད་ཤག་ར། བོད་སྐད་ནི་མ་རེད་ཤག་ར། བོད་སྐད་ནི་མ་རེད་ཤག་ར། ད་ཁ་ཅིག་ལབ་དེ་ད་ང་ཚོ་གི་བེད་ཁོ་ར་ཨེ་འདྲ་ཁོ་ར་ཤོར་གྱི་འདུག་ཡ། ཨ་ནི་འོན་ཏེ་ད་འོན་ཏེ་མང་པོ་ཤོར་གྱི་འདུག་ཁ་ཅིག་ལབ་དེ་ཤོར་གྱི་འདུག་ར། ང་ར་ཨ་ནི་གཅིག་དེ་བསམ་པ་ལ་ལབ་དེ། ཨ་ནི་འོན་ཏེ་འདི་རུ་ཤོར་གྱི་འདུག་ཨ་ནི་གཞན་པ་ད་ཚིག་ཁ་ཤས་ཁ་ཤས་ད་མང་དྲགས་ང་དོན་དག་འགྲིག་ཡོད་ད། གཅིག་འདི་ལབ་འདུག་ཡ། ག་ལབ་འདུག་ད་ལོ། འདི་བཏགས་འགྲོ་ཞིག་ལབ་འདུག་ཡ། ཨ་ལས་འདི་ནས་འདི་བཏགས་ལབ་འདུག་ཨོ་འདི་ནས་འདི་བཏགས་ལབ་འདུག་ང་སྔོན་མ་མ་ན་ལི་འགྲོ་དུས་ཙམ་པ་ལ་ཡ། ང་ཐེངས་མ་དང་པོ་གོ་སོང་དེ། ང་འདི་སྔོན་ལབ་མེད་ད། འདི་ནས་འདི་བར་དུ་ལབ་ར་ང་ཚོ། འདི་ནས་ཕ་གི་བར་དུ་ལབ་ར། ག་ལབ་འདུག་ར། འདི་ནས་འདི་བཏགས་འགྲོ་ལབ་འདུག་ར་ཡ། འདི་ནས་གནས་ཕྱིན་ནས་ཕ་གི་བཏགས་འགྲོ་ལབ་འདུག་ང་ག་ལབ་ཡོད་ན་སོང་ཟིན་ང་ཡ། དེ་དུས་ང་མ་ན་ལི་དང་མ་ན་ལི་ལ་འདི་མང་པོ་ཡོད་རེད། ག་ས་ག་རེ་ཕ་གི་ལ་མང་ཆེ་ཚང་མ་འདི་ར་ག་རེ་ཚོང་པ་ར། ཚོང་པ་ཡོད་དུས་རྒྱ་གར་མཉམ་དུ་ལ་འདི་ཚོང་འབྲེལ་བྱེད་དུས་ཙམ་པ་ལ་མང་པོ་སྐད་བཤད་འོ་ར་ཡ། ཁོ་ཚོ་མང་ཆེ་ཁ་རྒྱུན་ལ་ཨེ་འགྲོ་ཞིག་ལབ་འདུག་དེ་ནས་འདི་བཏགས་དེ་ནས་འདི་བཏགས་འགྲོ་ལབ་འདུག་ང་ནི་ག་ལབ་ཡོད་ན་སོང་ཟིན་ར་ཡ། ངེད་ཀྱི་ལབ་ཡིན་པ་ཡ། ནི་ང་ཚོ་ལྟ་བུའི་ང་རང་ངོ་ཤེས་པ་ཡོད་ར་འདི་ལ། འདི་བཏགས་ལབ་ན་ག་ལ་འོ་ལབ་ཡོད་ཡ། དེ་ནས་འདི་བར་དུ་ལབ་འོ་ར་ལ། ཨ་འདི་བཏགས་ལབ་བོད་སྐད་མ་རེད་ལབ་ཟིན་ང་ལ་ཡ། འོ་དེ་དེ་ནས་འདི་བཏགས་ལབ་ན་བོད་སྐད་ར། འདི་བཏགས་ལབ་ན་ག་ལ་འོ་ཡང་སེ་ཡང་བཏགས་ལབ་ཡོད། ང་ཚོ་ཧིན་དི་ཡང་སེ་ཡང་བཏགས་ཡང་སེ་ཡང་བཏགས་ལབ་ཡོད། འོ་དེ་བཏགས་འདི་བཏགས་འདི་ར་ལབ་པ། བོད་སྐད་ན་འདི་ཡོད་མ་ར་ལབ་པ། གཞི་ནས་ལབ་ཆོག་ཨ་ནི་འོ་ར་ཟ་ཡ། ང་ནི་ར་འདི་བཏགས་ལབ་བོད་སྐད་རེད་བསམ་ལབ་ཟ། འོ་དེ་འདྲའི་མཚམས་མཚམས་སྣང་མེད་ལ་འདི་ཤོད་དོ། ད་ལྟ་ཏ་རིག་དང་ཕྱི་ཚེས་དང་དེ་ང་ཡི་འོ་དེ་མང་པོ་དཔེ་ཤོག་ངས་ལབ་ར་མཚམས་མཚམས་ང་ཚོ་ད་སྐད་བཤད་དུས་ཙམ་པ་ལ་ནི། ཚེས་30་ལ་ནི་ང་ཚོ་འདི་ལབ་ར། ཚེས་30་ལ་ཏ་རིག་30་ལབ་ཡིན་པས། ཚེས་30་ཡང་གཅིག་ལབ་ཡ་ཤོག་དེ་བཟོ་བཅོས་རྒྱག་དེ་འོ་དེ་ཡ། ཨོ་ཚེས་30་ལབ་ཀྱི་ཡོད་ལབ་ར། འདི་ག་ལ་ཕྱི་ཚེས་30་ད་ཕྱི་ཚེས་ལབ་འོ་ད། ཕྱི་ཚེས་30་ལབ་ན་ད་གཙང་གོ་གི་ཟེར་དོ་ཡ། ཚེས་ལབ་ན་ར་བོད་ཚེས་ཡིན་པ་འདྲ་བོ་ཕྱི་ཚེས་30་ལབ་ནས་འགོ་ཚུགས་མ་རེད། ད་ག་འདི་ལབ་ཀྱི་ཡོད། ཁྱོད་བོད་ཚེས་ལབ་ཀྱི་ཡོད། ཏ་རིག་ལབ་འོ་དེ་ལབ་ད་ལབ་ཀྱི། འོ་དེ་ག་ལས་མ་ད་ད་ག་རེ་བྱས་ལབ་ན་ག་རེ་བྱས་ལབ་ན་ཏ་རིག་ལབ་ན་ར་ཡ་ང་ཚོ་ནམ་རྒྱུན་གྱི་ཕྱི་ཚེས་ནང་ཚུད་ཀྱི་འདུག་ར། འོ་དེ་ད་མི་ནི་བོད་ཚེས་ལབ་ན་ར་བོད་ཚེས་ནང་ཚུད་འདུག་རང་བཞིན་གྱི་ཡ། འོ་དེ་འདྲའི་རོ་ཆ་དེ་བྱས་ཨ་ནི་ཚང་མ་ལས་བྱས་ཡ། ཁ་ཤས་ལས་ལས་བྱ་ཁ་པར་ནང་ལས་ང་ཚོ་ཉི་མ་ད་ལན་འགྲིག་ར་ཡ། ཨ་ནི་ཚེས་21་ལ་རེད་ད། ཏ་རིག་21་རེད་ད། བོད་ཚེས་ལ་རེད། ཏ་རིག་ཚེས་21་འོ་དེ་བཟོ་བཅོས་རྒྱག་དེ་འོ་རེད་ཡ། ཏ་རིག་ལ་སྐོར་ད་ཏ་རིག་ལ་སྐོར་ད་ལས་བྱ། འོ་དེ་ད་ང་ཡི་འདི་ཚོ་ཟེར་ར། བསམ་པ་ལ་ལས་དེ་ང་ཡི་ཤོག་གུ་འདུག་ད་ང་དེ་ལ་ད་བསམ་པ་ལ་ག་རེ་ཁ་ཅིག་དང་འདི་ལ་ཡོད་དོ། ང་ཁ་སང་བལ་ཡུལ་ལ་འགྲོ་དུས་སྐབས་སུ་ལ་ཡ་ང་གར་མཐོང་སོང་ལ་ཡ་གསར་པ་ཅིག་ང་པ་ནི། ང་པ་ནི་ལས་ལས་དོ། ང་པ་ནི་འགྲོ་ལས་དེ་ཡ། འདི་གནོང་བཞག་འགྲོ་ཞིག་ལས་འདུག་ཁ་ཤས་འདི་འཕྲོ་བརླག་འགྲོ་ཞིག་ལས་ཡིན་ཟེར་ཧ་མ་སོང་ད། བལ་ཡུལ་འདི་ཧ་གི་ར། འདི་གནོང་བཞག་འགྲོ་ཞིག་ལས་འདུག་ར། འདི་ཚང་མ་གནོང་བཞག་འགྲོ་ལས་ཡིན་ད་འཕྲོ་བརླག་འགྲོ་ཞིག་ལས་ཡིན་ཟེར་པེ་ཅིན་ང་ཞིག་ད་ལ་ཡིན་ན་གནོང་བཞག་འགྲོ་ལས་འདུག་འདི་འགྲོ་རེད་དོ། ཨ་ནི་གཅིག་གི་ང་ཚོ་གི་ང་ཡང་འདི་འགྲོ་ཡིན་ལས་ཅོ། འདི་ཉི་མ་ང་རང་ཡང་ལས་རྒྱུ་ར་ཡ། ང་བེ་ལས་ཅོ། ང་བེ་འདི་འགྲོ་ཡིན། ང་བེ་ལ་ལས་རྒྱུ་ད་ར། ད་ཕྱིས་སུ་བསམ་བློ་བཏང་ར་ཡ་ང་བེ་ལ་ན་ཁ་ལ་བར་འདི་དུས་ད་ག་གུ་ད་ལྟ་འགྲོ་ཡ་ཅེས་མར་དོ་ཡ། མ་རེད་ང་བེ་ལ་ཁ་ཅིག་ད་པ་ཡ། मैं भी ལ་ཡ་भी། मैं भी जाएगा ལ་ཡ། तुम भी जाएगा, मैं भी ལ་ཡ། འོ་འདི་ངས་मैं भी་ལབ་འདི་འདི་ཆ་དེར་ཁ་ས་ང་भी་ལབ་ཅག་ང་भी་ནི་ག་རེ་ང་भी་ང་ཡི་भी་ལབ་ཅག་ང་ཡི་भी་ང་ཡི་भी་ལབ། འོ་འདི་ར་མི་མང་ཆེ་འོ་འདི་ལབ་ཀྱི་འདུག་ད་ང་ད་འདི་ད་གཡུག་ནི་འདི་འདྲ་རྒྱུན་རིང་པོ་འགྲོ་ས་ས་ང་भी་བྱས་ར། ཚེས་གྲངས་འདི་ར་ཏ་རིག་ལབ་འདི་བྱས་ར་ཨ་ནི་པུ་ར་ལབ་ཅག་འོ་འདི་ཚོ་ཆ་ཚང་ད་ཚང་མ་ལབ་ནི་འོ་འདི་ང་དཔེ་ཡག་པོ་ང་ར་དོ་སྣང་སྤྲད་ནི་ད་འོ་འདི་ད་ང་ཁ་ནས་ཤོར་གྱི་མེད་ད། ཤོར་གྱི་མེད་ལབ་ནས་མཚམས་མཚམས་ད་ཤོར་གྱི་ཡོད་ཀྱི་ར་མ་འདུག་ར། པུ་ར་ད་ང་भी་ད་ཨ་ནི་འདི་ནས་འདི་ཐག་ལབ་ཤི་ད་འོ་འདི་མཚམས་མཚམས་ཤོར་གྱི་འདུག་ར། ཡང་ང་ར་བཟོས་ཀྱི་འདི་ངས་བརྙན་ཐུང་ནང་ལ་ང་ཤོར་ས། ལམ་སང་ང་རང་ར་ཡང་འདི་ནས་འདི་བར་དུ་འགྲོ་ལབ་ཡིན་པ། འོ་འདི་གི་ད་སོ་སོ་སོའི་དོ་སྣང་སྤྲད་ན་མ་འདུག་ར། ཁ་ནས་དཀོན་མཆོག་ད་ཧིན་དི་འགྲོ་ཤོར་ད་ཨོ་སི་ཡིན་འགྲོ་ད་སེ་ལེ་འགྲོ་ལབ་ཅོ་ར། ཧིན་དི་མེད་རྒྱུ་ཆེ་མེད་རྒྱུ་རྒྱ་ར་ཁྱེད་ཚ་འདྲ་ཤ་ཁ་ཅིག་ལབ་ད་ཨ་ནི་ང་भी་ལབ་ཅོ་ར་ཡང་། ཨ་ནི་ད་ལྟ་ང་རང་ཚོ་གི་སྤུན་ཀྱག་དེ་ཚོ་ལ་སྔོན་མ་ཁོ་ཚོ་གི་དོ་སྣང་སྤྲད་ཀྱི་མ་རེད། ངས་དོ་སྣང་སྤྲད་ལབ་ནས་ང་ལབ་ཤོར་འགྲོ། ད་ང་རང་འཆམ་ས་འཆམ་ས་ལ་ང་ལབ་ཡོད། ད་འདི་འདི་མ་རེད་འདི་འདི་རེད་ལབ་ཀྱི་ཡོད་ར། ཡང་འཆམ་པོ་མེད་ན་ད་ལབ་ནས་ཀྱི་ཁྱེད་ཚོ་འདུག་ཡ། ཨ་ནི་ངས་དོ་སྣང་སྤྲད་ལབ་ང་རང་སྤུན་ཀྱག་བུ་མོ་དེ་ཚོར་ད་ལབ་ཡོད། ད་ཨ་ལབ་ཅོར། ཏ་རིག་ལབ་འདི་འདི་མ་རེད་ལབ་ཡ་ཅོ་ག་རེ། བོད་སྐད། བོད་སྐད་མ་རེད། ང་भी་ལབ་དོན་བོད་སྐད་རོ། ཨ་ནི་ང་भी་ལབ་ད་ངས་ཁ་ཅིག་ལབ་དེ་ཚོ་མ་ལབ་ཨ་དེ་ཚོ་བོད་སྐད་རོ་ཨ་འགྲོ་ལབ་ཅོ། ཕལ་ཆེར་མ་གཏོགས་ང་ཚོ་གི་ད་ཁྲག་དང་འདི་ནང་དུ་ཨེ་འདྲ་འཛུལ་ཚར་གྱི་རེད་ཅོ། ང་भी་ཨ་ནི་ཁ་ཅིག་པུ་ར་ཨ་ནི་ཁ་ཁ་ཤས་ཅབ་ལི་གཞིས་ཆགས་ཅབ་པལ་ད་ཡོད་ལབ་དུས་ཡ། ང་གཞིས་ཆགས་ད་ཉི་མ་ང་ཚོ་ཡི་ལབ་གོ་ར་ཅབ་པལ་ཅབ་པལ་ལབ་ཡ། ང་ཚོ་ཅབ་པལ་ཁྱེར་ཤི་ད་ཅབ་པལ་ཁྱེར་ཤི་ད་ལབ། ད་ང་ཚོ་ཡ་ང་ད་སློབ་གྲྭ་དགེ་རྒན་བྱེད་ཅབ་པལ་ལབ་དུས་ཙམ་པ་ལ་ར་ད་at least ད་ག་ལོར་ད་ཉི་ཚིག་གཅིག་དོན་དག་གཅིག་ད་འདུག་ཨ། ད་ཅབ་པལ་ལབ་དུས་ད་ལབ་མ་ཐུབ་ཅབ་ལབ་ད་ང་भी་ལབ་དུས་ཚོ་ད་ནི་ག་རེ་ཁ་ཅིག་ལབ་དུས་ད་ཚིག་ཁོ་ར་མི་འདུག་ང་བསམ་ངའི་བསམ་པ་ལ་ག་ས་དེ་དུས་བསམ་པ་ལ་ལབ་དེ་དུས་སྐབས་སུ་ལབ་དེ་ལ་ཡང་དེ་དུས་བསམ་པ་ལ་འོ་དེ་ང་ཚོ་ལབ་ཀྱི་འདུག་འོ་དེ་ང་རང་གིས་མང་པོ་ལབ་ཀྱི་ཡོད་ད། ད་ང་ར་འདི་ག་ལབ་རེད། ང་རང་ཡི་ར་བརྙན་ཐུང་བཟོ་དུས་སྐབས་སུ་ལ་ར་ང་མཚམས་རེ་འདི་ཤོར་ར། བརྙན་ཐུང་བཀག་ནས་ཡང་མགོ་ནས་བཟོས་ནས་མ་ཤོར་བ་ཐབས་ཤེས་བཏང་གི་ཡོད་ད། ག་ཡིན་ན་ན་ཡོད། ད་ང་བརྙན་ཐུང་བཟོ་དུས་སྐབས་སུ་མི་མང་པོ་ཞིག་ལྟ་འོང་ར། ངེད་ཀྱིས་ངོས་ལྟ་དུས་ཙམ་པ་ལ་ནི་ཡ་དེ་ལ་ས་ལྟ་དུས་ཙམ་པ་ལ་ལ་འོ་དེ་ཤོར་འགྲོ་ད། ཨ་ནི་མི་མང་པོ་ཞིག་ལྟ་འོང་ར་ཡ། ཨ་ནི་ཁོ་ཚོས་ཀྱིས་ཡང་འདི་ག་ལབ་རེད། ཨ་ལས་ད་འདི་བོད་ཚིག་ཅིག་རེད་ཤག་བསམ་ནས་བོད་སྐད་ཅིག་རེད་ཤག་བསམ་ནས་ཡང་ཅིག་ཁོ་ཚོས་བེད་སྤྱོད་བྱེད་རོགས་བྱོས། འོ་འདི་ཆགས་ཀྱི་རེད་བསམ་ནས་ཡང་ང་ག་དུས་ན་ཅིག་ཨེ་འདྲ་ཤོར་ན་ཡོད། ཅིག་སྐད་སེ་ལེ་ཤོར་བ་ཡིན་ན་རེད། ཡང་ཅིག་སྐད་ཁྱད་མཚར་རུ་ཤོར་གི་འདུག་བསམ་བསམ་ལམ་སང་ཡང་ང་འདི་བཀག་བྱེད་རོགས་ཡ་མགོ་ནས་ཡང་བཟོས་ཡོད་ཡ། བརྙན་ཐུང་འོ་འདི་ལེན་གྱི་ཡོད། འདི་ཡག་པོ་འདུག་ང་ཡང་ད་ག་ལོ་རེད། ག་ཚོད་ཐུབ་ཐུབ་ཀྱིས་སོ་སོ་དོ་སྣང་སྤྲད་གལ་ཆེན་པོ། དོ་སྣང་མ་སྤྲད་ན་ར་ཁ་ནས་གང་བྱུང་མང་བྱུང་ཐེབས་ཐེབས་ཁོ་ར་ཐོན་འགྲོ་འདུག་ཡ། ཡ་འོ་འདི་ལེན། ཨ་ནི་ད་ཚིག་གཅིག་ཡང་ག་རེད་ད་ཇོ་ལ། ཨ་ལས་ཇོ་ལ། ད་ཇོ་ལ་ལབ་དུས་ད་ང་ཚོ་ད་བོད་སྐད་འདི་ཁ་ལོ་ད་དང་མ་ཁོ་ར་ཡིན་པ་འགྲོ་བར་མི་ཚང་མ་རྒན་གོག་ནི་ཅི་གཙང་མ་ཡིན། ཇོ་ལ་ལ་ཨོ་ཇོ་ལ་ལ་ར་ཡ། ང་ཁ་སང་ང་ཚོ་འདི་བརྙན་ཐུང་ནང་ལྟ་དུས་ཙམ་པ་ལ་བརྙན་འཕྲིན་ནང་ལྟ་དུས་ཙམ་པ་ལ་ལས་བསམ་པ་ལ་ལ་འདི་ཨ་ཙི་ད་འདི་ད་བེད་ཁོ་ར་ཤོར་གི་འདུག་ང་ཡ། ང་ཚོ་ཁ་སང་བརྙན་ཐུང་ལྟ་དུས་སྐབས་སུ་འདི་ཁ་སང་བོད་ནང་གི་བརྙན་ཐུང་ལེན་རྒྱུར་འདུག་ད་ར་ཡ། འདི་ནང་ལ་ཡ་ཇོ་ལ་ལབ་འདུག་བོད་ལ་ཡ། ད་ཁོང་ཚོ་ས་མཚམས་ལ་བསྡད་མཁན་ར་འོ་དེ་ཡིན་ན་ཧ་ཤི་ད། ས་མཚམས་ལ་བསྡད་ནས་ཁོང་ཚོ་ཕར་ཚུར་དེ་གཅིག་དེ་ང་བརྙན་ཐུང་ལྟ་དུས་ཨ་ནི་རེད་ཤག་ཁོང་ཚོ་ཚོང་འབྲེལ་བྱེད་འདུག་ས་མཚམས་དེ་ལོ་ག་ཚོད་ལོ་གཅིག་ལ་ཐེངས་མ་གཅིག་ཡིན་ན་གཅིག་ག་རེ་གཅིག་སྒོ་ཕྱེ་དགོས་རེད་ཟེར་ར། ཁོང་ཚོ་ཚོང་འབྲེལ་གྱི་ཅ་ལག་ཕར་ཚོང་ཚུར་ཚོང་བྱེད་ད། དེ་དུས་ཁོང་ཚོ་ར་ཡ་བོད་ནས་རེད་འདུག་ད་བརྙན་ཐུང་དེ། ཇོ་ལགས་ཇོ་ལགས་ལབ་འདུག་ང་དེ་ཡ་མཚན་དཔེ་མཐོང་ས། ཇོ་ལགས་ག་ཞིག་ལབ་ཡོད་ན་བསམ་ཡ་ཇོ་ཨ་ནི་ཡང་ང་བསམ་ངའི་བསམ་པར་ག་རེ་བསམ་སོང་ལབ་པ། ཨ་ལས་ད་ཁོང་ཚོ་ས་མཚམས་ལ་བསྡད་དགོས་རེད། ཨ་ནི་ཡང་གཅིག་རྒྱ་གར་སྐད་དང་དེ་འདྲ་ཞིག་ནི་གོ་ནས་ཡང་འདྲ་ལབ་ཡོད་ན་བསམ་ཟེར་ཡ། ཨ་ནི་འོ་དེ་ལ་ཁ་ལོ་ཡིན་རྒྱུ་ཇོ་ལ་རྒྱ་གར་གྱི་ཇོ་ལ་ཇོ་ལ་འགྲོ་ལེ་མ་རེད། ཇོ་ལ་འགྲོ་རེད་ར། ཨ་ནི་ང་ཚོ་གི་ཇོ་ལ་ཇོ་ལ་ལ་ཤར་ད་ཇོ་ལ་ལ་ན་མ་ཤ་ད་མགོ་སྐོར་ཚུགས་མ་ར། ད་དུས་ཁ་ཤས་ད་བེག་ལ་ལེ་ར། བེག་ཨིན་ཇི་གི་ཚིག་གི་བེག་འདི་ལ་ཨ་ནི་ལ་ཅིག་རྒྱབ་ར་བེག་ལ་འགྲོ་ཆར་ཁ་ཤས་ཇོ་ལ་འགྲོ་ལེ་ད། ཨ་ནི་འོ་འདི་ཇོ་ལ་འགྲོ་ལེ་ད་ཡ། ད་ང་ཚོ་བོད་སྐད་ཀྱི་ལ་སོ་ནི་ད་སྟོད་པའི་ལོ་ར་དཔེ་ཁུག་ཨ་ནི་ཁུག་མ། ཨ་ནི་འདི་ཡོད་ཁ་སང་ད་ང་ཚོ་ཇུ་ཏ་ལབ་ཀྱི་འདུག་ཇུ་ཏ་འདི་ད་རྒྱ་གར་སྐད་རོ། ང་ཚོ་ལྷམ་ལབ་ཀྱི་རོ། ཡང་ཇུར་ཙི་འདི་ཡང་བོད་སྐད་ནང་ལབ་ཀྱི་འདུག་ཇུར་ཙི་ལབ་ན་འོ་དེ་ག་རེ་ཡིན་ན་ད་ང་རྣམ་པ་ཚོ་མཁྱེན་གྱི་ཡོད་ན་ཡོད། རེད་རེད་རེད། ཇུར་ཙི་ལབ་དུས་ཙམ་པ་ལ་ཡ་ཇུ་དེ་ཇུ་ཏ་གི་ཇུ་ཡིན་ན་ག་རེ་ཡིན་ན་ཙི་ལབ་ན་ཙི་འདི་རོ། ང་ཚོ་ཇུར་ཙི་ཇུར་ཙི་ལབ་དེ་ཇུར་ཙི་ལབ་དེ་ཡོད་ཀྱི་མ་རེད་ད་ཡོད་རེད། གང་ཞིག་ང་དེ་བྲིས་རྒྱུ་མང་པོ་ལ་ད་ལ་གོ་ར་ལ་ད་ལ་གོ་ར་ང་ཚོ། ང་ཚོ་མི་མང་པོ་གིས་ཡང་མ་རེད། ཡིག་ཐོག་ལ་ཡང་བྲིས་རྒྱུ་མཐོང་སོང་ངེད་ཀྱིས་ཇུར་ཙི་ལབ་ནས་ཡ། དེ་ཕལ་ཆེར་དེ་ག་རེ་ཡིན་ན་ཁོ་ཚོ་ང་གོ་ཚོད་མ་སོང་། དེ་འདི་ན་མཁྱེན་མཁན་ཡོད་ན་སྐུ་མཁྱེན་གསུང་རོགས་གནང་། ཇུར་ཙི་དེ་ག་རེ་རེད་ཇུར་ཙི། ཇུར་ཙི་དེ་བོད་སྐད་རེད། བོད་སྐད་མ་ར་རྒྱ་གར་སྐད་ར་ལྷམ་ལའོ་ར། ཇུར་ཙི་དེ་ཡ་ག་རེ་ད། འོ་འདི་རེད་རེད། འོ་དེ་ག་རེ་ཡིན་ན་གཞན་དེ་ཡང་བོད་སྐད་ད་ཡིན་གྱི་མ་ར་ཇུར་ཙི་ཡིན་ན། ཧ་མ་སོང་། ལྷམ་ཙི་རེད་ལབ་ན་ནི་ཡང་གོ་མ་མྱོང་ཞེས་ར་ཡ། ཨ་མ་གི་མ་རེད་ད་ང་ཚོ་ཇུ་ཏ་ལའོ་ར་ཙི་ལ་ནི་ཇུར་ཙི་བཏང་ཡིན་པས་འགྲོ་ལ། མ་རེད་ཡང་ཇུ་དེ་ཇུ་ཏ་ཡིན་གྱི་མ་རེད་ད་ཡང་ཇུ་དེ་ཡང་གཞན་པ་ཞིག་ཡིན་ད་ཡང་ཚིག་ཡང་ང་ཚོ་ཧ་མ་གོ་ནི། མེག་སི་ཚུར་ཤོག་མེག་སི། མེག་སི། ཨོ་ད་ཁྱོད་སྔ་མ་དེ། ཡ་འདི་འདི། དེ་ངས་ནི་ཆུ་ཁ་ས་དེ། ཨ་དེ་ད་ཁྱོད་ཇོག་ཆུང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 ་རུ་སོ་ཤི། ཨེ་ཅི་ཤི་ཤི། ཨ་མ་དུག་སྦྲང་ཡོད་དེ་གས་མགྱོགས་སུ་མགྱོགས་སུ་བྱེད་ན་མ་གཏོགས། ད་ང་ཚོ་ཚིག་ཁ་ཤས་ཀྱི་དངོས་གནས་ད་དོ་སྣང་སྤྲད་དགོས་འདུག་ད་ག་ལ་ནི་སོ་སོ་སོས་དོ་སྣང་མ་སྤྲད་ན་ད་ར། ད་མ་འོངས་པ་ད་ར་ང་རང་ཚོ་ཡི་ད་ང་ཚོ་ཡི་དེ་འདྲའི་ལ་ར་ད་ང་ཚོ་ཡི་སྤུ་གུ་སྤུ་གུ་ད་ར་ཨ་ནི་ད་ག་རེ་ལབ་ཡོད་ན་མགོ་སྐོར་ཚོས་མ་ཤེས། དོ་སྣང་སྤྲད་དེ་དངོས་གནས་གལ་ཆེན་པོ་ཞེ་དྲག་མ་ཤེས་པ་ད་ང་ཚོའི་སུ་ཆེ་ཤེས་དགོས་ད་དོ་སྣང་སྔོན་མ་ནས་ད་ལྟ་བར་སྤྲད་ཡོད་མ་ར་ཡ། ད་ཚང་མས་དགེ་བོ་དེ་ད་དོ་སྣང་གནང་ཐུབ་ན་ཡག་པོ་འདུག་ཟེར་ཡ། ང་རང་ཡག་པོ་ད་ཁྱོད་ཡག་པོ་ཡོད་ལབ་གོ་མ་ར། ཁ་རང་ང་ཚོའི་ལབ་གོ་ར་ད་ར་ད་དོ་སྣང་སྤྲད་ནས་ད་ག་ཚོད་བཟོ་བཅོས་ཀྱི་ད་ཁ་ནས་ཤོད་ན་ལམ་སང་བཟོ་བཅོས་རྒྱག་ན་ཀླད་པ་ན་འདི་ད། དཔེ་གལ་ཆེན་པོ་ཞིག་ད་ང་ཚོའི་སློབ་གྲྭ་སྤུ་གུ་དེ་ཚོ་ལ་ར་ད་ང་ཚོའི་རྒན་ལགས་ཚང་མ་ཡི་ལབ་དུས་མི་འདུག་མཚམས་མཚམས་ང་ཚོ་ངོ་ཚ་བཅུག་ར་ད་སྤུ་གུ་ཡི། དཔེ་ཡག་པོ་རྒྱག་གི་རེད་ཁོང་ཚོ། ང་ཚོ་རུ་ད་གོ་ལ་ད་ལ་སྤུ་གུ། ཤོཊ་པེན་ལ་དོར་དུང་ལབ་ཡི་རེད། ཨ་ནི་སྨད་གཡོགས་ལབ་ཡི་རེད། རྒན་ལགས་སྨད་གཡོགས་མཚམས་མཚམས་ཉི་མ་གཅིག་ནི་ར་ང་ལ་ར། སོ་ལི་ཊེབ་ལ་ག་ར་ག་རེ་ལབ་ཀྱི་འདུག་ད། སོ་ལི་ཊེབ་ལ་ག་རེ་ད་ག་འབྱར་རྩིས། འབྱར་རྩིས་ལབ་ཀྱི་མི་འདུག་ད་ཁོང་ཚོ་གཅིག་ལབ་ཟེར་རྒན་ལགས་ཟེར་ར། ད་ང་དྲན་པ་བརྗེད་ཟེར་ཤི། ཚིག་འདི་ར། ཁོང་ཚོ་བོད་ཡིག་རྒན་ལགས་ཀྱིས་ཚང་མ་བསླབ་བཞག་ཡོད་ར་ཡ། ཚིག་ཚང་མ། མཚམས་མཚམས་ང་ཚོ་ངོ་ཚ་བཅུག་ད་གཅིག་གཡར་ད་ལབ་ཟེར་ར། ད་ཚིག་འདི་ང་དྲན་པ་བརྗེད་ཤི་ད། སྐུ་མཁྱེན་ཁྱེད་ཚོ་མཁྱེན་གྱི་ཡོད་ན་འདི་ད་ལྟ་ང་དྲན་པ་བརྗེད་ཤི་གནས་སྐབས་ལ་ར་ང་སེ་ལོ་ཊེབ་འབྱར་རྩིས་འདི། སོ་ལི་ཊེབ་ལ་ལབ་ཡོད་ར། ད་ཡིན་གྱི་ཚོ་སོ་ལི་ཊེབ་ལ་ང་ཚོ་འདི་སྐྲག་ཤོག་འདྲ་བོ་འདི་ཡོད་ཨ། འབྱར་རྩིས་འདི་ཡང་། རྒན་ལགས་ག་རེ་གཡར་ད་ལབ་ད། ང་ཚོ་སུམ་ཊེབ་ད་ཊེབ་ད་མ་རེད། གཅིག་ལབ་ད་ང་ཡ། ཨ་ནི། རྗེས་ནས་ངེད་ཀྱིས་ལབ་ཆོག་ལ། དྲན་པ་གསོས་ན་ལབ་ཆོག་ལ་བྱས་རྗེས་མ་བརྙན་ཐུང་ནང་ལ་ནི། ཡིན་ནའི་ཁྱེད་རང་ཚོ་མཁྱེན་གྱི་ཡོད་ན་ཨ་ནི། འདི་ནང་ལ་སྐྱོན་རོགས་གནང་། མཆན་ནང་། ཨ་ནི་འོ་མཆན་ནང་སྐྱོན་རོགས་གནང་། འདི་གཡར་ད་ལབ་སོང་། ད་ང་ནི་མགོ་འཐོམས་དཀོན་མཆོག་ག་རེ་ཞིག་གཡར་ད་ལབ་ཀྱི་འདུག་བསམ་སོང་། སྤུ་གུ་ཚོ་སྤུ་གུ་དེང་སང་སློབ་གྲྭ་སྤུ་གུ་དེ་ཚོ་དངོས་གནས་རྒན་ལགས་ཚོ་གིས་ད། ང་རང་ཡིན་ནའི་དོ་སྣང་སྤྲད་ཀྱི་ཡོད། ད་ང་རང་ཚོ་བོད་ཡིག་དམིགས་བསལ་བོད་ཡིག་རྒན་ལགས་ཚོ་གིས་དཔེ་དོ་སྣང་སྤྲད་ནས་བསླབ་དུས་མི་འདུག་སྤུ་གུ་དེ་ཚོ་དཔེ་ཡག་པོ་རྒྱག་གི་རེད། ད་སོ་སོ་ནང་སླེབས་ནས་ཕ་མ་ཚོ་གིས་དོ་སྣང་སྤྲད་ནས་ར་ཡ། ཨ་འདྲ་བྱེད་ཐུབ་ན་ད་ད་དུང་ཡར་རྒྱས་འགྲོ་གི་ར། ཕ་མ་ཚོ་ཡི་ཤེས་སྤུ་གུ་དེ་ཚོ་ད་སློབ་གྲྭ་ནས་ཤེས་ནས་ཡོང་གི་ར། ཡིན་ནའི་སློབ་གྲྭ་ཤེས་ནས་ཡོང་ནས་ནི་ཡང་ནང་ལ་ཡང་འདྲ་བེད་སྤྱོད་མ་བཏང་ན་ཡང་ཨ་ནི་ ཤེས་འདོད་སློབ་གྲྭ་ལ་སི་ལམ་སི་ལམ་ལབ་ར། ནང་ལ་ཡང་འདི་ཇ་པ་ལབ་འོ་དེ་ཡོད་ར། ད་ཉི་མ་ང་ཚོ་སློབ་གྲྭ་སོ་སློབ་གྲྭ་ལ་བོད་སྐད་ཚང་མ་རྒྱག་གི་ར་ད་ར་ཡ། ནང་ལ་ཕ་མ་འདྲ་མོ་ཡོད་དུས་ཙམ་པ་ལ་ཡང་ཅ་པལ་དང་ཇུ་ཏ་དང་འདི་ལབ་ཡ་ཅིག་ཨ་ནི་ག་ཅིག་ལབ་ཡོད་ལ་ར། ཁོ་ཚོ་ནང་ལ་ན་ཡང་འདི་ལབ་དགོས་རེད་བསམ་ཡ་ཅིག་འདི་ད་བོད་སྐད་ཚང་མ་དེ་སློབ་གྲྭ་རང་ལ་རྒྱག་རྒྱག་ཡ་རོ་བྱས་ས། ནང་ལ་ན་ཡང་ཁོ་ཚོ་ཅིག་ཤོར་འགྲོ་ཡ་ཅིག་འོ་དེ་ཆ་གི་ས། འོ་དེ་ཕ་མ་ལ་ཡ་འགན་ཆེན་པོ་འདུག་ཕ་མ་ལ་ཡ་འགན་དཔེ་ཆེན་པོ་འདུག་དེ་ད་ཨ་ནི་རྒྱག་དེ་ན་ཨ་ནི་སློབ་གྲྭ་དང་གཉིས་ཀ་ལ་ཁོ་ཡོད་ཆེན་པོ་ཆགས་ནས། ལ་ད་ལབ་ཡོད་ད། ཁྱེད་ཚོ་དེ་རྒྱག་ན་ཤེས་ཕ་མ་ལབ་རེད། ཨ་ནི་ཕ་མ་ལ་འདི་ལ་འདི་ལབ་དགོས་རེད་ལབ་ན་ཨ་ནི་ཡག་པོ་ཡོད་རེད་ལབ་ཀྱི་ཡོད་ཡ། ཨ་ནི་འོ་བྱས་ནས་ད་དོ་སྣང་མ་སྤྲད་ན་ར་སྤུ་གུ་ག་ཚོད་ལབ་ནས་ད་དོ་སྣང་ལེན་མ་ར། འོ་དེ་ད་ཨེ་འདྲ་རེད། མཚམས་མཚམས་སྤུ་གུ་གིས་ང་ཚོ་ངོ་ཚ་བཅུག་འདུག་ད། ཨ་ནི་གཅིག་འོ་འདི་རེད། གཅིག་ད་ང་ཚོ་ད་སེ་ལེ་མ་ཡིན་པ་གི་སྐད་ཆ་བཤད་དེ་འདྲ་འདུག་ཚིག་སྐོར་མེད་སྐྱོ་འདྲ། ཚིག་ཡོད་ཚིག་ཡོད་རེད། འདི་ན་མེད་ངེས། ནས། སེ་ལེ་ལབ་ན་ཡིན་སེ་ལེ་མ་ད་ད་ཁ་ལོར། ཆོབ་དང་འབྲེལ་བའི་ང་ཚོ་སྐད་ཆ་བཤད་བརྗོད་ར་ད། ད་ཞུ་སྐད་ཆ་བཤད་མ་འགྲོ་ལབ་བརྗོད་ད། བོད་ནང་ཡིན་ན་འདི་དཔེ་ཚིག་དར་གི་ད། ཞེད་སྣང་ལ་ལབ་བརྗོད། ཨ་ལེ་ཨོ། ད་རིང་ཁ་ལག་ཞེད་སྣང་སྐོར་ཟ་ཡིན་ལབ་བརྗོད། ད་རིང་ད་ཞེད་སྣང་སྐོར་སྐྱིད་པོ་འདུག་ལབ་ནི་ར། བོད་ནང་ཞེད་སྣང་ལབ་དེ་དཔེ་ལེགས་ད། ད་ང་ཚོ་གི་ད་བཙན་བྱོལ་ནང་ད་ཚིག་ཁ་ཁྱོད་དྲན་སྨྱོན་པ་རེད་ལབ། ངའི་ཨ་མ་གཅིག་གང་མ་རེད། ད་རིང་ཁ་ལག་ག་འདྲ་བྱུང་ཟེར། སྨྱོན་པ་རེད་ལབ་ན་ད་ཞུ་ཟ་ཡིན་ལབ་ར་ད། མ་རེད། ང་ཚོ་ཨ་མ་ཡ་འོ་དེ་ཚིག་ལ་ད་ར་གཅིག་གང་མ་རེད་ཡ། སྨྱོན་པ་རེད་ལབ་ལ་ཨ་མ་མགོ་ན་ད་ཁ་ལག་ལབ་ད་དེ་རེད་ཡ། འོ་དེ་འདྲས་ར་ད། ཨ་ཡ། སྨྱོན་པ་རེད་ལབ། འོ་དེ་ག་རེ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འོ་དེ་དཔེ་མང་པོ་ལབ་ཀྱི་འདུག་ཨ་ནི་ད། ང་རང་ད་ཅེས་ལབ་ཀྱི་མེད་ད། སྨྱོན་པ་རེད་ལབ་ཡིན་ལབ་འདི་བ་ལ། ཨ་ནི་སྔོན་མ་དང་པོ་དང་པོ་ག་རེ་དར་སོང་ལབ་ན་ར། ལབ་ཡིན་བྱས། ངས་འདི་ལབ་ཡིན་བྱས་ལ། ད་འདི་མི་ཆ་ཚང་གིས་ལབ་ཀྱི་འདུག་ར། ད་ང་ནི་ལབ་ཀྱི་མེད་ད་ར། འདི་འདྲས། ཁ་ལ་ར་སོ་སོ་སྐྱིད་པོ་ཡོད་མི་འདུག་ར། གོ་ར་སྐྱིད་པོ་མི་འདུག་འོ་འདི་གོ་ན་སྐྱིད་པོ་མི་འདུག་ར། ད་འོ་འདི་འདྲས་ད་ཁ་ལོ་ཨེ་འདྲས་རོ་དར་གྱི་འདུག་ད་འདི་སེ་ལེ་ལབ་ན་སེ་ལེ་མ་རེད་ར། ད་འདི་ཁ་ལོ་ད་དཀོན་མཆོག་ད་འདི་ཤོར་འགྲོ། ད་འདི་ཁ་ལོ་སོ་སོ་སེམས་པ་སྐྱིད་པོ་ཡོད་དུས་སྐབས་སུ་ལ་ཨེ་འདྲས། ཨ་རེད། ད་འདི་ང་ཚོ་དབྱིན་ཇི་སྐད་ད་མ་སོ་ཊེན་ཌི་འགྲོ་ཅི་ཡ་ཡ། སྙིང་རྗེ་མོ་འགྲོ་ཡིན་མདོག་རོ། དར་བསྡད་ཀྱི་རོ་ཅི་ར། ཨོ་སོ་སོ་གི་མཐོང་གི་ཡོད་ས་རེད། ད་ཡིན་མདོག་རོ་ཅི། ད་ང་ད་ཡོད་པ་དེ་ཡིན་མདོག་ཅེས་མཐོང་མི་འདུག་ད་སྐྱིད་ལོས་བྱུང་ས་སྨྱོན་པ་རེད་བྱས་ལ་ལ་ར། ད་དཀོན་མཆོག་ཨ་ནི་བོད་ནང་ནི་ངས་ད་གིན་ལབ་ས་ཡ་འདི་ག་རེ་ཞེད་སྣང་སྐོར་སྐྱིད་པོ་འདུག་ལབ་ར། ད་དཀོན་མཆོག་སོང་ག་རེ་བྱེད་ན་ར། ད་ཡོད་ཡོད་སྐྱིད་པོ་བྱུང་ན་ཨ་ནི་ཞེད་སྣང་སྐོར་སྐྱིད་པོ་བྱུང་ལབ་དོ་ཡ། འདི་ནི་ང་ཏིས་ཅི་ང་རང་ར་བདེ་བོ་མི་འདུག་ད་ཨེ་འདྲ་ལབ་ར་བདེ་བོ་མི་འདུག་ར། ད་འདི་ད་འགྲིག་རེད་ནོར་རེད་ལབ་ཡོད་མ་ར། ད་འདི་ལ། ད་འོ་འདི་ལ་ཡིན་ད་ཅིག་ཁྱད་མཚར་པོ་འགྲོ་ཞིག་འདུག་ཡ། ད་ཨེ་འདྲ་ལབ་ར་ཡ། ད་ཁ་ལོ་རེད། བདེ་བོ་མེད་རྒྱུ་རོ་ཞིག་བདེ་བོ་མེད་རྒྱུ་རོ་ཡ། སུ་སུ་སུ་ཡ། ག་བ་འགྲོ་ཡིན་ལ་གཅིག་ལ་འགྲོ་ཡིན་ལ་ར་ག་འདྲ་བྱུང་ཟེར། སྨྱོན་པ་ཁོ་རང་བྱུང་ཟེར་ར། སྨྱོན་པ་རེད་འགྲོ་ལ་ར། ད་སྨྱོན་པ་ལབ་ན་ད་ཡོད་སྐྱིད་པོ་བྱུང་རྒྱུ་རེད། འདི་རུ་ཚོ་རེ་བྱོས་ཡ། འོ་འདི་ང་ཡང་འོ་འདི་ལ་བདེ་བོ་མི་འདུག་ང་ལབ་ཀྱི་མེད་ཅེས་གོ་ར་ཡ། ང་ཚོ་ཨ་མ་གིས་འདི་ལབ་ཡིན་བྱས་འགྲོ་ཨེ་འདྲ་གོ་ར། གཙང་མ་ཡིན་ཅེས་དགའ་མི་འདུག་རླུང་ལངས་ཨ་མ་ཡ་ལམ་སང་ག་རེ་ལབ་འོ་སྨྱོན་པ་རེད་ལབ་ཡིན་ལབ་ཡིན་བྱས་ལ་ར་ཨ་མ་རླུང་ལངས་ས་རེད་ཡ། སྟབས་ཡག་ནི་ང་ཚོ་ནང་མི་ནང་ད་ཨེ་འདྲ་ལབ་ཀྱི་མི་འདུག་འོ་འདི་ཏིས་ཅིག་ང་ད་བདེ་བོ་མེད་རྒྱུ་རུ་བྱས། ད་ད་རིང་སྐད་ཆ་བཤད་པའི་ཞོར་ལ་འོ་འདི་ཅིག་ང་རང་བདེ་བོ་མི་འདུག་ཡང་། ད་འོ་འདི་ད་ནོར་རེད་ད་ལབ་ཐུབ་ཡ་ཡོད་མ་རེད་ད། ཡིན་ནའི་ལས་ད་འོ་འདི་ཁྱད་མཚར་རོ་ཞིག་ད་བསམ་བློ་ཡག་པོ་བཏང་ན་ར་ད། ད་ཁོ་ཁ་རྒྱུན་འགྲོ་ཁ་ནས་ད་ཨེ་འདྲས་འགྲོ་ཅིག་ཤོར་བསྡད་ར། ཡིན་ནའི་བསམ་བློ་ཡག་པོ་བཏང་ན་སྨྱོན་པ་རེད་ལབ་ན་ད་འབྲེལ་བ་མི་འདུག་ད་འོན་ཏེ་ཡིན་ཏེ་མ་འོངས་པ་ད་ང་རང་ཚོའི་དོ་སྣང་སྤྲད་གལ་ཆེན་པོ་ཞིག་ད་ག་ཅིག་ན་ན་ཨེ་འདྲས། ང་རང་སྤུན་ཀྱག་བུ་མོ་དེ་ཚོ་ལ་གི་ང་རང་གི་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་གང་ཤེས་པ་དེ་ང་རང་གི་ཉན་ས་དེ་ཚོ་ད་ང་ལབ་ཡོད་ད་ར། ཁ་ཐུག་ཁ་ཐུག་ང་རང་གང་ཤེས་རྒྱུ་དེ་ད་ག་ལ་ཉན་ས་དེ་ཚོ་ཡི་ད་འདི་རྩིག་པ་རོ་ཟ་གི་མ་ར་ཡ། ཨ་ནི་འོན་ཏེ་གི་ཁ་ལོག་རེད། ཁོ་ཚོ་གི་ད་ག་ལོག་རེད། འདི་བོད་སྐད་མ་རེད་འགྲོ་ལབ་འཇོག་ད་ང་ཚོ་ད་གིན་ལབ་དེ་ཁ་ས། ཇོ་ལ་ལབ་ད་ང་བེ་ལབ་ད་ཨ་ནི་ག་རེ་པུ་ར། པུ་ར་ལབ་དེ་ད་མི་ཚང་མས་ལབ་ཀྱི་འདུག་ཨ་འདྲས། འདི་ཚང་མ་ད་ང་ཚོ་དོ་སྣང་སྤྲད་དེ་གལ་ཆེན་པོ་རེད་དོ། ད་རིང་ད་དེ་འདྲ་སྦྱིན་གྱི་ར། ད་འདི་ནག་པོ་དུག་ཆང་ཟེར། ང་ད་དེ་གཟུགས་པོ་འཁྲུ་བ་འགྲོ་བསམ་ཟེར་ར། ད་རིང་ད་ཡོད་སའི་གི་བརྙན་ཐུང་ལེན་ས་མ་རེད་བསམ་ཟེར། ཅིག་ལེན་ན་རྗེས་ནས་ལེན་གྱི་ལབ་ན་ཏིས་གོ་ཨ་ལབ། གཟུགས་པོ་འཁྲུ་ཡིན་ད་ཧོ་འགྲོ་བཟོས་ནས་སླེབས་འོ་བསམ་ཟེར་དེ། གཟུགས་པོ་འཁྲུ་བ་འགྲོ་འགྲོ་བྱས་ཨ་མ་འདི་གཙང་མ་བཟོས་དེ་ད་ང་རང་གཙང་མ་བཟོས་དེ་ཡིན་པ། ད་ཡང་ད་རིང་དེ་སྐྲ་ཟིང་བྱས་ར་རང་འཇགས་རེད་ཤི། ཆང་མང་པོ་ཞིག་འོ་རེད་ཁ་རེད། ཉི་མ་གཅིག་ང་ཡག་པོ་ཞིག་དོན་རག་མ་སོང་བས། ཁྱོད་ཧོབ་ཏེ་ཧོབ་ཏེ་ལ་ཀེམ་ར་དེ་བཀྱག་ནས་ཁྱེར་ཉི་མ་གཅིག་ཉི་མ་གཅིག་ཨ་ད་ཤི་ཡོད་སྐྲ་ཅུ་རེ་རེ་བྱས་དང་། ཉི་མ་གཅིག་ང་འོ་ཡིན་ད་ཁོ་ཕྱིན་དོན་ཡིན་ད་ཁོ་ཕྱིན། ཁ་སང་སྔོན་མ་ཉི་མ་གཅིག་ནི་ང་མགོ་ཚང་མ་ར་འདི་བྱུགས་ཡོད་ག་རེ། ཨ་ལོ་ཝེ་ར་ད་སྣུམ་བྱུགས། ཨ་ལོ་ཝེ་ར་སྣུམ་བྱུགས། མགོ་ཚང་མ་ཀླད་ཐག་དེ་འདྲས་འགྲོ་ར་བས་སྦྱར་དེ་ཡོད་ད་ཡང་མོ་ཁྱེད་གནས་སོ། འོ་འདི་ལ་ཡིན་ད་ཁ་སང་ནི་ར་དེ་མེ་ཏོག་བཏབ་དུས་སྐྲ་གང་ཚ་ཟིང་ར་རྒྱུག་ཤད་སྐོར་རྒྱག་ད་རེས་རྒྱུག་ཤད་རྒྱག་མེད། དེ་ཆང་བབ་ཀྱི་འདུག་གཟུགས་པོ་འཁྲུ་བ་འགྲོ་བསམ་ས། ཁོ་ཚོ་ཕར་བསྡད་ས་ཡོད་ར། བསྡད་ས་ཡོད་ནས་འདི་ནི་མ་ ང་ག་ལ་གང་འཚམ་ཚར་ས་འདི་ད་མཐོང་ས་མ་རེད་ཡ། འདི་ཟང་ཟིང་གི་རེད་ཤག་ཞུ་ར། ཡ་ཨ་ནི་ད་ག་ལོ་ཐ་མ་དེར། ད་བརྙན་ཐུང་དེ་ལ་མཚམས་བཞག་ཡིན། ཨ་ནི། ལགས་སོ། ཨ་ནི་ང་གཉིས་ཅི་འདྲ་མི་འདྲ་དེ་སྙན་པོ་བྱུང་ཡོད་ན་ཨ་ནི་ཨ་ལས་གཅིག་ཞུས་འདུག་ཁ་སང་ང་རང་གཉིས་སྐད་ཆ་བཤད་གི་མི་མང་ཆེ་དགའ་བོ་བྱུང་ཤག་ར། ཡ་ཨ་ནི་སྤྱི་བཏང་མཆན་ནང་ད་མང་ཆེ་བཀོད་ཤག་ཨ་ནི་དངོས་སུ་མི་ཐུག་མཁན་ཡང་མང་པོ་འབྱོར་སོང་ར། ང་རང་ངོ་ཤེས་པ་རེད། ཨ་ནི་ཚང་མས་ཀྱི་དཔེ་དགའ་བོ་བྱུང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དགའ་བོ་བྱུང་བ་ལ་ང་ཚོ་ད་སེམས་གཏིང་ནས་སྣང་མེད་ཀྱི་ལྷད་མེད་པ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ད་ར། ཨ་ནི་འདི་ལ་དགའ་བོ་བྱུང་ན་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡིན། ལགས་སོ།